མཎི་པདྨེ་ཧཱུྃ། ཨོཾ་མ་ཨ་དེ་མི་མང་པོ་སླེབས་ཤག་དེ་ལ་མི་མང་པོ། དེ་ལས་ད་ད་རིང་དེ། ད་ས་ཆ་དེ་ག་བ་སླེབས་ཧ་གོ་དེ་ང་ཚོ། ནེ་པཱལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་ལབ་དེ་ལ་སླེབས་ཡོད་རེད། ད་དེ་སྔོན་མ་མང་པོ་གོ་མྱོང་ད་མིང་མང་པོ་གོ་མྱོང་ར་ཡིན་ན་ད། ད་ད་རིང་དངོས་སུ་དེ་ད་ག་རང་སླེབས་ཚར་ཡིན་པ། རོགས་ཅིག་གིས། དེ་མཆོད་རྟེན་ད་ག་རང་མཇལ་གྱི་འདུག་དེ། འོ་ད་ཉེ་འགྲམ་ལ་ཉེ་འགྲམ་འགྲོ་ནས་ར་མཇལ་འོ་དེ་ལ་སྨོན་ལམ་ག་རེ་རྒྱག་ན་འགྲུབ་ཀྱི་རེད་ལབ་འོ་ད་ཁྱེད་རང་ཚོ་སྨོན་ལམ་རྒྱབ་དང་རོགས། ཆུ་གི་ག་བ་སླེབས་སོང་། ཆུ་གི་ང་གཉིས་ནེ་པཱལ་ལ་ཡོད། ནེ་པཱལ་ལ་སླེབས་ཚར་རེད་དང་པོ་ནས། ལུམ་བི་ནི་མཇལ། སངས་རྒྱས་སྐུ་འཁྲུངས་ས་ག་ཅིག་ས་ཆ་དེ་མཇལ། ཨ་ནི་ང་ཚོ་དེ་ད་མཆོད་རྟེན་བྱ་རུང་ཁ་ཤོར་ལ་སླེབས་ཡོད། འོ། ད་འདི་ལོ་ཀེ་ཤན་འདྲེ་འགྲོ་ང་ཚོ་རུམ་ནས་ད་མ་ཐོན་མཇལ་ཁ་འགྲོ་དེ་ར། ཆུ་གི། ཨོ་མ་ཅེས་ཏེ། འགྲོ། ཁྱོད་ཆ་མོ་ག་རེ་འདུག་སིམ་དང་སིམ་དང་སིམ་དང་རྒྱུ་དང་སིམ་སིམ་སིམ་དང་། ཆི་གེ་ཆི་གེ་འདི་ཨ། སྐྱབས་སུ་ཆེ་མཇལ་འདུག་གེ། ཚེ་ཤོག་ཀཏ་མན་ཌུ་ལ་རོ། བོ་ད་ལ་ལི་རོ་ང་ཚོ་ད། ད་འདི་ལ་ད་ཉི་མ་མཆོད་རྟེན་བྱ་རུང་ཁ་ཤོར་ལ་ནི་མང་པོ་གོ་ཡོད་ར། ད་ད་རིང་དངོས་སུ་ཁོ་ར་མཇལ་ད་དེ་ཆོས་ང་ཚོ་ནང་མི་ང་ཚོ་ར། འདི་ནང་འོང་ད་འབྱོར་སོང་ར། ད་འདི་ཚང་མ་མཇལ་གྱི་འདུག་ཡ་དེ་སྨོན་ལམ་རྒྱག་ནང་། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ། ཤུབ་ཤུབ་ཤུབ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། 100। ནེ་པཱལ་ག་हजुर, नेपाल। लिनु। 100། ལེན་ལེན་ཆུ་གི་སྤྲད། ལག་པ་གཅིག་འདི་འཇུ། ལག་པ་གཅིག་འདི་འཇུ། ཆ་ལ་སྤྲད། ཆ་ལ་སྤྲད། ཆ་ལ་ཤོད། हस्। ཨེ་ནི་མ་ཨེ་ནི་མ་ལག་པ་གཅིག་གཅིག་ཤོད། अलि अगाडि जान्छु। ཨེ་ནི་ཨེ་ནི་ཞིག་དེ། ཨེ་ནི་ཞིག་དེ། ཨེ་ནི་ཤོད། ལག་པ་གཅིག་ཕ་ཆ་འདུག་ཨེ་ནི་ཤོད། ཆུ་གི་དེ། ཨ་དེ་ཚུར་ཤོད་ཚུར་ཤོད། ཀྱི་མ་སྟ། ཨོ་ཏེ། ཆ་ལ་ཏེ། ཀྱི་མ་སོ་རྒྱག་མ་རེད། སོ་རྒྱག་མ་རེད། སོ་རྒྱག་མ་རེད། ཨོ། ད་འགྲོ་མ་རེད། འོ་དེ་ད་བར་འདུག་ཨ་མ། ཏེ་ཏེ་ཏེ། མང་མང་ཏེ། འདི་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 ཀྱི་མ་རྒྱུ་ཤ་ཀ་བོ་དང་ཤ་ཀ་བོ་དང་འདུག་ཨོ་ཆུ་གི་དེ། ཆ་ལ་འོ་དེ་ནི་ཏེ། གེ་བ་ཡོད་ད། ཧ་གོ་སོང་ཆུ་གི། ཨ་ནི་འགྲོ་མ་ཨ་ནི་ཆ་མང་པོ་མི་འདུག་དེ། དེ་མང་པོ། ད་མཆོད་རྟེན་ང་ནི་མཆོད་རྟེན་སྐོར་གསུམ་རྒྱབ་སྨོན་ལམ་རྒྱབ་ད་དེ་ཆ་ལ། ཆུ་གི་ཆ་ལ་དེ་སྤྲད་དེ། འོ་ནི་སྤྲད། ཤ་སོ་རྒྱག་མི་འདུག་གི། དེ་ཆ་དེ་ཆུ་ནང་དེ། ཆུ་ནང་ཁ་འདི་དེ། འོ་དེ་སྤྲད་འོ་དེ་སྤྲད། ཚུར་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 ཤོག་ ད་དེ་མཆོད་རྟེན་མཇལ་གི་དེ་ཚང་མ་ལོ། ཚང་མ་སྐྱིད་མདོག་ཁ་འདུག་ད་དེ། སྐོར་ར་རྒྱག་མཁན་མི་དཔེ་མི་སྲིད་མང་པོ་སླེབས་ཤག་དེ་ལ་ར། ང་ཚོ་ད་དང་པོ་དགོང་དག་དེར་འབྱོར་ར་ནི་ད་ད་འདི་དེ་ཞོགས་ཀས་སྐོར་ར་རྒྱག་ག་ལེན་པ་སྐོར་ར་གསུམ་རྒྱབ་ད་དེ་འདྲ་དེ། हामी कसरी राख भनेको हुँदैन बहिनी। नेपाल का घुमी जाते हो। हस्। ठीक है। पैसा नहीं आ। लिनुहोस्। Thank you, sir. धन्यवाद। ठीक है। नेपाल पैसा दिँदा। त्यो पैसा खर्च हो नेपाल। ད་དེ་ནང་ལོགས་ལ་མཇལ་འདུག་ར། ནང་ལོགས་ལ་མཇལ་ས་འདུག་ས། མ་གོ་ལེ། མཆོད་མེ་ག་ལེ་ཕུལ་ཤི་ར་ཅིག་ཤོག་རྐང་པ་ཡར་རྒྱག་ལེ། མཆོད་མེ་ག་ལེ་ཕུལ་ཤི། མཆོད་མེ་ག་ལེ་ཕུལ་ཤི། ད་ཆུ་ང་ཉིན་དེ་མཆོད་རྟེན་གྱི་སྒང་སྒང་སླེབས་དུས་ད། Oh my God. མེ་ཏོག་སྟོང་གི་མཆོད་པ་ཕུལ་ཤི། མེ་ཏོག་ཆུ་གེ། ཆུ་གེ་སང་། སང་ངོ་སང་། ཨ་མ་མ། ཨོ་མ། ཤོག་ཆུ་དེ་ཤོག་ཆུ་གེ། ཆུ་གེ། སྐྱེ་བཤད་རྗེན་པ། འགོ་ཚང་མ་རེད་ཤོག་འོ་ད་སྐྱབས་ཆེ་སྐྱབས་ཆེ་སྐྱབས་ཆེ། ང་ལས་ཡོད་ད། ཡག་པོ་བྱེད་ཀྱི་འདུག་ཆུ་གི་འདི་ཤོག་ཨ་ཕ་ཨེ་ན་ཅང་ལ་འགྲིག་པོ་སོག་ར། སྐྱབས་སུ་མཆི་དོ། སྐྱབས་སུ་མཆི་སྨོན་ལམ་རྒྱབ། ཨོཾ་མ་ཎི་པདྨེ་ཧཱུྃ། མཆོད་རྟེན་སྒང་སྒང་ལ་སླེབས་ཡོད་ད་ང་གཉིས་ཀ། ཆོས་ཆོས་ལ། ཨོཾ་མ་ཎི་པདྨེ་ཧཱུྃ། ཡ་ད་ད་དེ། ནེ་པཱལ་གྱི་ཀེ་ཧྥེ་ཞིག་ནང་ལོགས་འཛུལ་ཡོད་ད་ར། གོ་ཏ་མ་རུཕ་ཊོབ་གི་སྒང་ནས་ཡོ་ཧུ་ཨིན་ཌི་ཡ་འགྲོ་ཞིག་ད། མཆོད་རྟེན་ཨིན་ཌི་ཡ་འགྲོ་བྱེད་ཀྱི་འདུག་ད་ཚང་མ་ལོག་ནས་སྨོན་ལམ་རྒྱག་ན། ཧ་ལས་པ་ཡག་པོ་བཞེངས་ཤག་དེ། ཉི་མ་ཉི་མ་དོ་ང་། པར་གཅིག་པོ་མཐོང་ད་དེ་རིང་ང་དེ། དངོས་གནས་སླེབས་མི་ཧ་གོ་མི་གི་རུ་ཆ་ཡ་ཅོ་ཡིན་འདུག་ཧྥི་ལིང་འདི་འདྲས་དེ་ཞིག་ར། ང་དེ་སླེབས་ན་ལ་ཡ་ཅོ། དེ་ལ་ས་ཁམ། མི་འདི་འདྲས་མང་པོ་ལས་ཤོག་ལ་སྐོར་ར་རྒྱག་མཁན་ད། སྐོར་ར་རྒྱག་མཁན་དེ་རྫོགས་ཡག་མི་འདུག་སྟོང་པ་ཆགས་ཡོད་མི་འདུག་ཨེ་འདྲ་ཡོང་འོ་དེ། འདི་ཨ་ནི་ད་དེ་མཆོད་རྟེན་ད་ག་རང་མཇལ་གྱི་འདུག་ཚང་མ། ཨོ་ད་ལྟ་ཕྱི་ལོགས་ལ་སིམ་ཅིག་བཟོ་ག་འགྲོ་ཡིན་པ། སིམ་དེ་བཟོས་ཚར་ཡིན་རོ། སིམ་ཅིག་བཟོས་སླེབས་ཡིན་པ་ད་དེ། ཨོ། སྐྱིད་མདོག་ཁ་པོ་དེ་ལ་སྐྱིད་མདོག་ཁ་པོ་འདུག་མི་དཔེ་མི་སྲིད་མང་པོ་སླེབས་ཤག་དེ་ལ། དེ་ཚང་མ་སྐོར་ར་རྒྱག་བསྡད་ཤག་ཡ་དེ་སིམ་བཟོ་ག་སླེབས་པ་ད་ལྟ་དེ་དེ་ལ་སིམ་ཅིག་བཟོ་ག་སླེབས་ར། སིམ་འདི་ཡག་པོ་ས་ན་མ་སྟེ་ལ་དེ་ར། ང་ཚོ་ཉི་མ་ཁ་ཤས་ཤིག་དེ་ར། སིམ་དེ་ཨ་དར་ཀར་ག་སྟེང་དེ་ཨ་དར་ཀར་ག་ཡ། ད་སྒོར་མོ་200་ག་ཞིག་འདི་ཁྱང་འདི་ར་ནེཊ་པེག་ཁྱང་ན་མ་སྟེ་སིམ་ལ་ཡོ། འདི་སྙེ་མ་སྙེ་མ་ག་ཅིག་རེད་ད་འདི་ནེ་པཱལ་ལ་ད་ཊོབ་ཨབ་ག་ཅིག་སྙེ་མ་སྙེ་མ་དུས་ཚོད་དྲན་གྱི་འདུག་ཨེ་འདྲ་རེད། ནམ་བར་སུབ་ནས་ནེཊ་ཡང་ཤོ་འོ་དེ། ནེ་པཱལ་གྱི་པུ་ལིས་རེད་པུ་ལིས། ཊ་ཕིག་པུ་ལིས། ཡ་ད་ང་ཚོ་དེ་དགོན་པ་ཞིག་ལ་ཡིན་ད་ར། དེ་ལ་དགོན་པ་ཞིག་ཡོད་ད་ར། སྐོར་ར་རྒྱག་ཡིན། སྐྱབས་བཅོལ་ཞིག་སྐྱབས་བཅོལ་འདི། ཨོ་སྐྱབས་བཅོལ་ཞིག་ཨ་མ། ཁྱེད་ཡོང་ད་ག་ལེར་རྒྱུག་ཨོ་ད་དེ་ཤོག་འདི། མ་ནི་ཆེ་ལ། ཁྱེད་ཡོང་ག་ལེར་རྒྱུག་ཤོག་ཤོག་གི། ཤོག་སྐྱིབས་ཤིག་དེ། སྐྱིབས་ལེ་ར། སྐྱིབས་ད་བྱེད་ཤག་མ་ཉམས་ལེ་ར། ཁྱེའུ་བྱུང་གི། པ། ཨེ་ན་ཏུམ་ད། ཨེ་ན་ཏུམ་ད་མ་རེད། ཨེ་ན་སྐྱིབས་ཤེས་ཆེ་ཆ་ཚ་བོ་ད་ལོ། གོམ་པ་བརྗེས་ཏེ་གོམ་པ་སྐྱིབས་ཤེས་འདུག་གས། ནེ་པཱལ་ལ་གོམ་པ་བརྗེ་ག་ལེན་པ་ད་ད། དེ་ལ། འདི་དགོན་པ་ག་རེ་ཡོད་དེ་རེད་གི་ལ། ལ། འདི་སྐྱབས་རྗེ་དོན་བརྒྱུད་རིན་པོ་ཆེ་གི་རེད་ལ། དོན་བརྒྱུད་རིན་པོ་ཆེ། ལགས་སོ་ལགས། ལོ། འོ་ད་འདི་དགོན་པ་ལ་སླེབས་རོགས་རྒན་ལགས་ལ་དེ་ཞིག་དེ་དགོན་པ་སྐོར་ལ་བཀའ་འདྲི་ཞུ་བསམ་སོང་ར་གི་ལ། ལགས་སོ་ལགས། ལགས་སོ། འདི་མཁན་སློབ་ཆོས་གསུམ་རེད་ལ། ལོ། མཁན་སློབ་ཆོས་གསུམ། ང་ཚོ་བོའུ་དྷ་མཆོད་རྟེན་ཡོད་པ་ལ། ལོ་མཆོད་རྟེན། བོའུ་དྷ་མཆོད་རྟེན་ཚར་ནས་ཨ་ནི་སྨོན་ལམ། མཐའ་མར་སྨོན་ལམ་རྒྱབ། ཨ་ནི་མཐར་བོད་ལ་ཨ་ནི་བསམ་ཡས་གཙུག་ལག་བསམ་ཡས་ཡོད་པ་ལ། ལོ་བསམ་ཡས་གཙུག་ལག་ཁང་། བསམ་ཡས་གཙུག་ལག་ཁང་བཞེངས་ཐོག་མ་ཕྱག་བཏབ་ཁོང་རྣམ་པ་གསུམ་རེད་ལ། ལོ། ཕ་གི་དེ་མཁན་ཆེན་ཞི་བ་འཚོ། མཁན་ཆེན་ཞི་བ་འཚོ། ལགས། ལགས་སོ། འདི་སློབ་དཔོན་པདྨ་འབྱུང་གནས། སློབ་དཔོན་པདྨ་འབྱུང་གནས། རྒྱལ་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ལོ། ལགས་སོ་ལགས། འདི་གི་ལ་མཆོད་རྟེན་འདི་བཞེངས་དུས་མ་ལ་བུ་གསུམ་ལ་དེ་འདི་རེད་གི་ལ་འཁྲུངས། ལགས་སོ་ལགས། ལོ། འདི་གསུམ་རེད་ལགས། ལགས་སོ། འདི་ལ་འདི་ག་ཡིན་ན། འདི་དེ་སྐྱབས་རྗེ་དོན་བརྒྱུད་རིན་པོ་ཆེ་གི་སྐུ་གདུང་མཆོད་རྟེན་འདི་འདི་རེད་ལགས། ཆེན་པོ་དེ། ལོ། འདི་ཆེན་པོ་དེ། མཆོད་རྟེན་ཆེ་བོ་དེ་ར། ལགས་སོ་ལགས། དོན་བརྒྱུད་རིན་པོ་ཆེ་གི་སྐུ་གདུང་རེད་གསུངས་འདུག་ར། རྣམ་པ་ལ་ཚོ་མཇལ་ཁ་ཞུ་གནང་། ནི་འདི་ཆུང་བ་དེ་ཁོང་གི་མཁའ་འགྲོ་ར་རེད་ལགས། མཁའ་འགྲོ། ལགས་སོ། ལགས་སོ། དེ་ནས་ཕ་གི་རྒྱབ་ཕྱོགས་འདུག་པ་ལགས། རྒྱབ་ལ། ལགས་སོ། ལགས་སོ། ཕ་གི་རྒྱབ་ཕྱོགས་ཀྱི་ཨ་ནི་སྐུ་ཐང་ཅིག་འདུག་པ་ལགས། རྒྱབ་ལོགས་སྐུ་ཐང་ཆེ་བོ་དེ། ལགས་སོ། སྐུ་ཐང་ཆེན་པོ་ཨིན་འདྲ་ རི་མོ་མང་པོ་བྲིས་འདུག་ལ། ལའོ་གི་ལ། འོ་འདི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་སྐུ་ཐང་རེད་ལ། ཨོ་ལེ། སྐུ་ཕྲེང་དེ་ལ་ག་ཚོད་བར་སླེབས་ཡོད་རེད། ད་ལྟ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་བསམ་བཏང་ན་སྐུ་ཕྲེང་18པ་དེ་ཡོད་རེད་ལ། སྐུ་ཕྲེང་18པ། ལགས་སོ། འདི་གི་སྐུ་ཐང་རེད་གསུངས་སོང་ར་རྒྱབ་ལོགས་དེ། སྐུ་ཐང་། ནི་འདི་སྐུ་གསུམ་དེ། གུ་རུ་སྣང་སྲིད་ཟིལ་གནོན་རེད། ལགས་སོ། ནི་འདི་སྟོན་པ་ཤཱཀྱ་ཐུབ་པ་ཡོད་པ་ལ། ལའོ། ཁོང་རེད། འདི་གུ་རུ་མཚན་བརྒྱད་ནང་ནས་གུ་རུ་རྡོ་རྗེ་གྲོ་ལོད་དེ་ཁོང་རེད་ལ། ལགས་སོ། འོ་འདྲ་རེད་ཤག་ར་ད་དགོངས་པ། འདི་གསུམ་དེ་ལྷག་པར་དུ་བྱིན་རླབས་ཆེན་པོ་ཡིན་ས་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རང་ཉིད་ཞལ་བཞུགས་པའི་གནས་སྐབས་ན་ནི་འགོ་བརྩམས་དུས་སྐབས་ནས་ནི་མཐའ་མ་འཁྱོལ་བར་དུ་རང་ཉིད་གཟིགས་ནས་བཞུགས་རྒྱུ་རེད་འདུག་ལ། ལགས་སོ། ནི་རབ་གནས་ཡང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རང་ཉིད་ཀྱིས་གནང་རྒྱུ་རེད་འདུག་ལ། ལགས། འདི་སྐུ་གསུམ། ལགས་སོ། སྐུ་གསུམ་དེ་མཇལ་ཁ་ཞུ་གནང་ཚང་མ་ལ། ལགས་སོ་གི་ལ། ད་འདི་གི་ལ། འདི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རེད་ལ། བདུད་འཇོམས་རིན་པོ་ཆེ། སྐྱབས་རྗེ། བཞུགས་ཁྲི་དེ་དེ། ལགས་སོ། འདི་བཞུགས་ཁྲི་དེ་འགྲོ་རེད། གཙོ་བོ་དེ་ཁོང་གི་སྐུ་རྟེན་འདི་ཚོ་འདུག་ལ། ལགས། ཕྱག་དཔེ་རྣམས་འདི་ཚོ། འདི་ཚོ་སྔོན་མ་ག་ཚོད་རེད། རིན་པོ་ཆེ་རང་ཉིད་བཞུགས་རྒྱུ་རང་རེད་འདུག་ལ། འདི་ཁོང་གི་དཔེ་ཆ་དེ་ཚོ་ཁོང་རང་བཞུགས་དུས་སྐབས་ནས་དཔེ་ཆ་དེ་ཚོ་རེད་ས་ར་བཞུགས་གདན་དེ་ཚོ། ལགས་སོ་བཞུགས་གདན་འདི་ཚོ། འདི་ཚོ་རང་ཉིད་བཞུགས། ཉར་སྔ་ནམ་རེད། གནངས་ཉིན་ཡིན་ཟེར། འདི། དེ་འདྲའི་དགོན་པ་ནང་ལ་མཇལ་ཁ་ཞུ་གནང་ཚང་མ། ད་དགོན་པ་འདི་བཞེངས་ནས་ལོ་ག་ཚོད་ཙམ་འགྲོ་གི་རེད་ཁྱེད་རང་དེ། དགོན་པ་དེ་ད་དམིགས་བསལ་ཧ་མ་སོང་ལ། ད་ལོ་མང་པོ་ཡིན་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རང་ཉིད་བཞུགས་པའི་གནས་སྐབས་ན་རེད་འདུག་ལ། ལགས་སོ། ཁོང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་བཞུགས་པའི་གནས་སྐབས་ན་འདི་དམིགས་བསལ་ཆེན་པོ་ཡོད་ས་མ་རེད་ལ། ལགས། འདི་ག་གཅིག་པོ་ཡོད་རེད་ལ་འདུག་ལ། ལགས་སོ། འདི་ཆུང་ཆུང་ཅིག་ཡོད་ས་རེད། ལགས། ནི་ཕྱིས་སུ་ཕྱི་ལོ་2012ལོ་ལ་ནི་སྐྱབས་རྗེ་མཁན་རིན་པོ་ཆེ་རེད་ལ། ཁོང་ལ། མཁན་རིན་པོ་ཆེ། ཁོང་ལ་ནི་འདི་དགོན་པ་གི་འདི་ག་ས་འདི་སྤྲད་རེད་ལ་རྩིས། ཁོང་གི་མཁའ་འགྲོ་ཡོད་པ་ལ། ལགས། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཁའ་འགྲོ་ཞིང་ལ་གཤེགས་ཡས་ཀྱི་སང་ཉིན་དེ་ནི་དེ་རིང་དགོང་དག་འདྲ་བོ་འདི་ར། ལགས། ནི་རིན་པོ་ཆེ་ལ་འདི་གནང་ལམ་འདྲ་བོ་འདི་འདྲ་འབྱོར་ཡིན་ས་རེད་ལ། ལགས། ཨ་ནི་དགོན་པ་དེ་སྐྱབས་རྗེ་མཁན་རིན་པོ་ཆེ་ལ་ནི་འདི་འཛིན་སྐྱོང་སྤེལ་ཡས་ལ་འདི་བསྐོས་གནང་རེད་ལ། ལགས་སོ། ཕྱི་ལོ་2012ལ་ནི་ཁོང་རྣམ་པ་གཉིས་ཀྱིས་ཨ་ནི་འདི་དགོན་པ་ཚང་མ་གསར་གཏོད་འདི་ནས་གནང་རེད་ལ། ལགས་སོ། འདི་སྔོན་ལ་དེ་འདི་ཁང་ཆུང་ཆུང་ཁང་ཆུང་ཆུང་ཅིག་ཡོད་མ་རེད་བསམ་རེད་ལ། ཨ་ནི་ལགས་སོ། འདི་ཚང་མ་ཁོང་གིས་སྐྱེལ་གནང་གསར་གཏོད་གནང་ཤག་ལ། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་ལ་འདི་མཆོད་རྟེན་དེ་འདྲ་འདི་སྐོར་ལ་ར་མཆོད་རྟེན་འདི་སྐོར་ལ་ཅིག་དེ་ཅིག་ལ་དེ་ན། བོ་ད་མཆོད་རྟེན། ལགས་བོ་ད། ལགས་སོ་ད། མཆོད་རྟེན་འདི་ག་ལ་ག་རེ་བྱ་རུང་ཁ་ཤོར་འགྲོ་ཞིག་རེད། ལགས་སོ། བྱ་རུང་ཁ་ཤོར་ལ། སྤྱིར་བཏང་བྱས་ན་ད་སྔོན་མ་སྔོན་མ་ད་འཕགས་པ་སྤྱན་རས་གཟིགས་ཡོད་ལ། ལགས། འཕགས་པ་སྤྱན་རས་གཟིགས་དཔེ་མི་སྲིད་ཀྱི་སྙིང་རྗེ་ཆེན་པོ་ཡིན་ཙང་ནི་སེམས་ཅན་དཔེ་མི་སྲིད་ཀྱི་ལ་སྙིང་བརྩེ་བ་ཡོད་རེད་བ། ལགས། ཁོང་གིས་འདི་འདྲའི་ཁོང་གི་ཐུགས་འགན་ཐུགས་ག་རེ་ཟ་འགན་འདི་འདྲའི་འདྲ་བོ་བཞེས་ཡིན་ཟེར། ལགས། ད་སེམས་ཅན་སངས་མ་རྒྱས་བར་དུ་གི་ང་སངས་རྒྱས་ཀྱི་མིན་ཟེར་ནས་ཁོང་རང་གིས་དམ་བཅའ་བཞག་ཡིན་ཟེར་རེད་བ། ལགས་སོ། ཨ་ནི་དེ་དུས་སྐབས་སུ་དེ་ཁོང་གིས་འགྲོ་བ་དེ་ཚོ་ད་སངས་རྒྱས་ཀྱི་ས་ལ་བཀོད་ན་ཡང་དེ་རིང་ག་ཚོད་བཀོད་དེ་ག་ཀྱི་སེམས་ཅན་དེ་ཚོ་དམྱལ་བ་ལ་དང་དེ་འདྲའི་མང་པོ་ཐུག་མཐོང་ཡང་ཐུག་ཡིན་ས་རེད་ལ། ལགས། ཨ་ནི་ཁོང་དཔེ་མི་སྲིད་ཀྱི་ཐུགས་སྐྱོ་ནས་ཨ་ནི་དེ་དུས་སྐབས་སུ་ཁོང་དཔེ་མི་སྲིད་སྤྱན་ཆབ་བསིལ་ཡིན་ས་རེད། ལགས། ཨ་ནི་སྤྱན་ཆབ་བསིལ་དུས་སྐབས་སུ་ཨ་ནི་ཁོང་གི་སྤྱན་ཆབ་དེ་དེ་འདྲའི་གཏོར་གནང་ཡིན་ས་རེད། ལགས། ཨ་ནི་སྤྱན་ཆབ་དེ་ལྷ་ཡུལ་ལ་ཨ་ནི། བརྒྱ་བྱིན་གྱི། ལྷ་ཡི་དབང་པོ་བརྒྱ་བྱིན། ལགས། ལྷ་ཡི་དབང་པོ་བརྒྱ་བྱིན་གྱི་སྲས་མོ་གཉིས་ཀྱི་ལུས་བླངས་ཡོད་ས་རེད་ལ། ལགས། སྤྱན་ཆབ་གཉིས་གཏོར་དུས་སྐབས་སུ་ཨ་ནི་ཁོང་གིས་དེ་སྤྱན་ཆབ་གཏོར་དུས་སྐབས་སུ་ཨ་ནི་ང་མ་འོངས་པ་ལ་ད་ངའི་འདི་མིག་ཆུ་འདི་གིས་འགྲོ་བའི་དོན་བྱེད་པར་ཤོག་ལབ་ནས་ཁོང་གིས་སྨོན་ལམ་བརྒྱབ་ཡིན་ས་རེད། འཕགས་པ་སྤྱན་རས་གཟིགས་ཀྱིས། ལགས་སོ། དེ་བརྒྱབ་དུས་སྐབས་སུ་ཨ་ནི་ལྷ་ཡུལ་ལ་གང་བྱུང་མ་དང་འདི་གཅིག་མིང་འདི་དྲན་པ་བརྗེད་སོང་ལ། ལགས་སོ། ཁོང་འདི་སྲས་མོ་གཉིས་འཁྲུངས་ཡིན་ས་རེད། བརྒྱ་བྱིན་མ་ལ། ལགས། བརྒྱ་བྱིན་མ་གི་སྲས་མོ་གཉིས་འཁྲུངས་དུས་སྐབས་སུ་ནི་སྲས་མོ་ཆུང་བ་གང་བྱུང་མ་འདི་ར། ལགས། ལྷ་ཡུལ་ནས་ལ་ནི་མེ་ཏོག་འདི་འདྲ་རྐུ་མ་རྒྱག་ཡིན་ས་རེད། ལགས། མེ་ཏོག་རྐུ་མ་རྒྱག་དུས་སྐབས་སུ་ལྷ་ཡུལ་གྱི་དེ་ནི་ཁྲིམས་འདི་ཚོ་ཉམས་ནི་ཁོང་མི་ཡུལ་ལ་བྱ་རྫི་མ་འདི་འདྲའི་རིགས་སྐྱོ་བོ་འདི་འདྲའི་ཅིག་ལ་སྐྱེས་ཡིན་ས་རེད་ལ། འཁྲུངས་ཡིན་ས་རེད། ནི་འཁྲུངས་དུས་སྐབས་སུ་ད་བྱ་རྫི་བྱ་སོ་ཨ་ནི་ཁོང་ལ་བུ་བཞི་ཡིན་ས་རེད། ལགས། འདི་འདྲའི་འདྲ་བོ་ཅིག་འཁྲུངས་ཡིན་ས་རེད། ལགས་སོ། འཁྲུངས་ཨ་ནི་བུ་བཞི་དེ་ཡང་རྟ་འཚོ་མཁན་དང་ཨ་ནི་ཕག་འཚོ་མཁན་བྱ་འཚོ་མཁན་འདི་འདྲ་ཡོད་ས་རེད། ལགས། འདི་འདྲ་བྱུང་དཔེ་མི་སྲིད་ཀྱི་འཚོ་བ་དཀའ་ལས་བྱས་ནས་བསྐྱལ་དགོས་ས་རེད་ལ། ལགས། བསྐྱལ་དུས་སྐབས་སུ་ཨ་ནི་ད་ཡུམ་དེ་ཡང་སྤྱི་བཏང་ཅིག་ལྟ་མ་ར། ལགས། ཁོང་སངས་རྒྱས་ཀྱི་སྤྲུལ་པ་ཡིན་ཙང་ཨ་ནི། དཔེ་མི་སྲིད་ཀྱི་ཁོང་ཁོ་རང་མཁྱེན་ཡིན་ཟེར་བ་ལ་ད། ལགས། སྐུ་གོང་མ་ག་འདྲ་རེད་ར་ད་ཡོད་ནས་རེད་དོ་ཟེར་ནས་ཧ་གོ་ཡིན་ཟེར། ཨ་ནི་དེ་དུས་སྐབས་སུ་ཁོང་འདི་ཆགས་རེད་ལ་ད་དཔེ་མི་སྲིད་ཀྱི་ཐུགས་ཕམ་ནས། ཐུགས་ཕམ་ར། ལགས། ཐུགས་ཕམ་ནས་ད་ང་ཚོ་ཅི་གང་འཇོན་མ་སོང་འདི་འདྲ་བྱུང་སོང་ཨ་ནི་ད་མཆོད་རྟེན་ཅིག་བཞེངས་དགོས་འདུག་ལབ་ན་འདི་འདྲ་དགོངས་ར། ལགས། ཁོང་ནས་ཨ་ནི་མཆོད་རྟེན་བཞེངས་ཡ་ལ་ཨ་ནི་ས་ཡོད་མ་ར། ཨ་ནི་ཁོ་རང་ཚོ་གླ་ཆ་འདྲ་བོ་ས་ནས་འདི་འདྲ་འཚོ་གི་ར། ལགས། ད་མཆོད་རྟེན་ཅིག་ཡིན་གཅིག་མིན་གཅིག་མི་ཚང་མ་མཆོད་པ་འབུལ་ཡུལ་གྱི་རྟེན་ཅིག་བཞེངས་ཀྱི་ཡིན་ཟེར་ནས་ཨ་ནི་འདི་འདྲ་ལབ་དུས་སྐབས་སུ་ལབ་ཨ་ནི་ཁོང་རྒྱལ་པོ་རྩར་ཕྱིན་ཟེར་བ། ལགས། ཨ་ནི་རྒྱལ་པོ་ལ་ཞུ་དུས་སྐབས་སུ་རྒྱལ་པོ་རིན་པོ་ཆེ་ཨ་ནི་ང་ལ་འདི་འདྲའི་མི་ཚང་མ་མཆོད་པ་འབུལ་ཡུལ་གྱི་རྟེན་ཅིག་ར། ལགས། བཞེངས་ཀྱི་ཡིན། རྒྱལ་པོ་རིན་པོ་ཆེ་འདི་འདྲའི་ས་ཆུང་ཆུང་ཅིག་གནང་རོགས་བྱེད་ལབ་ནས་སྤྲད་ཟེར། ལགས། འདི་འདྲའི་གནང་བ་ཞུས་ཡིན་ས་རེད། ཨ་ནི་ཞུ་དུས་སྐབས་སུ་རྒྱལ་པོ་གིས་ས་ག་ཚོད་དགོས་འདུག་ལབ་ཚད་འདྲ་བོ་བརྒྱབ་ཡིན་ཟེར་བ་ལ། ལགས། ཨ་ནི་ཡུམ་འདི་དཔེ་མི་སྲིད་ཀྱི་སྤྱང་པོ་ཡིན་ཙང་ཨ་ནི་ས་གླང་པོ་ཆེ་གི་པགས་པ་འདི་ག་ཙམ་དགོས་འདུག་ལབ་ཡིན་ཟེར། ལགས། ད་རྒྱལ་པོ་གིས་ད་ཁོང་ད་རིགས་དམན་པ་འདི་འདྲའི་ཆུང་ཆུང་འདི་འདྲའི་ཡང་མཆོད་པ་འབུལ་ཡུལ་གྱི་རྟེན་བཞེངས་ཡ་གི་ཆེད་དུ་རེད་འདུག་ལབ་ནས་རྒྱལ་པོ་དཔེ་མི་སྲིད་ཀྱི་ཐུགས་དགྱེས་ནས་ར། ལགས། ད་འདི་ད་འགྲིག་རེད་ཡིན་ད་ཡིན་ལབ་རེད། ལགས། ཨ་ནི་ལབ་དུས་སྐབས་སུ་ཨ་ནི་ཨ་མ་འདི་སྤྱང་པོ་ཡིན་ཙང་ཨ་ནི་གླང་པོ་གི་པགས་པ་དེ་འདི་འདྲའི་བྲེགས་ཡིན་ཟེར་བ། ཨ་ནི་གཏུབ་ནས། ལགས་སོ་གཏུབ་ནས་ཨ་ནི། ལགས། དཔེ་མི་སྲིད་ཀྱི་ཆེན་པོ་བཟོས་ཡིན་ཟེར། ལགས་སོ། ཨ་ནི་བཟོ་དུས་སྐབས་སུ་དེ་ཨ་ནི་མི་ཚང་མ་ཨ་ནི་རྙོག་དྲ་བཤད་ག་ལ་ཡིན་ཟེར་རྒྱལ་པོ་འགྲམ་ལ། རེད། མོ་འདི་འདྲའི་སྐྲག་སྤང་པོ་ཞིག་ལ་ས་འདི་འདྲའི་རྒྱ་ཆེན་པོ་སྤྲད་འདུག་འདི་འདྲའི་འགྲོ་ལ་ཡིན་ཟེར། ལགས། ཨ་ནི་རྒྱལ་པོ་གི་ཁ་ཤོར་ཚར་བ་ཡིན་བྱ་རུང་གི་རེད་ཟེར་ནས་ར། ལགས། ཁ་ཤོར་ཚར་རྒྱུ་རེད། ཨ་ནི་རྒྱལ་པོ་གི་བཀའ་དེ་ལ་ཐེངས་མ་གཅིག་མ་གཏོགས་ལོག་ཡ་ཡོད་མ་རེད་ལབ་ནས་འདི་འདྲའི་ལབ་ཟེར། ཨ་ནི་རྒྱལ་པོ་གི་ད་ཁ་ནས་ཤོར་ཚར་རྒྱུ་བྱ་བ་དེ་ད་ག་རང་ཡིན་ལབ་ཕ་ཡིན་རོ། དེ་ནས་མཆོད་རྟེན་བྱ་རུང་ཁ་ཤོར་ཟེར་ནས་དེ་ཁ་ནས་ཤོར་ཚར་འདུག་ཁ་ནས་ཤོར་བྱ་རུང་གི་རེད་ཟེར་ནས་ར། བྱ་རུང་ལབ་ན་ལས་ཀ་འདི་བྱེད་ཆོག་གི་རེད་རོ། ལགས་སོ། བྱེད་ཆོག་གི་རེད་ཟེར་ནས་རྒྱལ་པོ་གིས་ད་བཀའ་འདི་འདྲ་བྱུང་ར། ལགས་སོ། ཨ་ནི་མཆོད་རྟེན་ཡང་མིང་ཡང་ད་རང་ཐོགས་ར། མཆོད་རྟེན་བྱ་རུང་ཁ་ཤོར་ཟེར་ནས། ལགས། ཨ་ནི་གཏོང་ནས་ལ་ཨ་ནི་མཆོད་རྟེན་བྱ་རུང་ཁ་ཤོར་དེ་ཡར་བུམ་པ་འདུག་བ། ལགས། བུམ་པ་དེ་མ་བཏགས་ཚུན་སྔོན་ལ་ཨ་ནི་ཡུམ་འདི་ད་ཞིང་གཤེགས་ཡིན་ཟེར། ལགས། ཞིང་ལ་གཤེགས། ཨ་ནི་ཡུམ་འདི་ཡང་དེ་དུས་རང་སངས་རྒྱས་ཡིན་ཟེར། ལགས་སོ། མཆོད་རྟེན་འདི་བཞེངས། ཨ་ནི་བཞེངས་ཚར་བའི་ཤུལ་ལ་ཨ་ནི་བུ་བཞི་དང་འདི་འདྲའི་ལས་འདི་ཡོད་བ། ལགས། བུ་བཞི་འདི་ཚོ་ད་ཁོང་ཚོ་ད་འདི་བསམ་ཡིན་ཟེར། ད་ཡུམ་འདི་འདྲའི་གི་ཐུགས་དགོངས་འདི་འདྲའི་གནང་ཡོད་རེད་ར། ལགས། ཐུགས་བསམ་དགོངས་འཆར་འདི་འདྲའི་ཡོད་རེད། འདི་འདྲའི་ད་ང་ཚོ་བཞི་ཡང་ཁོང་གི་འདི་བཞེངས་འགྲོ་དེ་མ་ལྷག་ནས་ང་ཚོ་ཚང་མ་སྒྲུབ་བཅུག་གི་ཡིན་ལབ་ནས་ཁོང་དམ་བཅའ་འདི་འདྲའི་བཞེངས་ཟེར་རེད། ལགས་སོ། ཨ་ནི་ཁོང་བྱ་རྫི་མ་རྟ་རྫི་མ་འདི་ཁོང་བུ་བཞི་ཡོད་ལ། ལགས། བུ་བཞི་གིས་ཨ་ནི་མཆོད་རྟེན་འདི་བཞེངས་ཡིན་ཟེར། ལགས་སོ། བུམ་པ་འདི་ཚོ་ཚང་མ་བཏགས། ཨ་ནི་མཆོད་རྟེན་འདི་ཚོ་ཚང་མ་ཕུ་འཁྱོལ་བ་ཅིག་བྱས་ཡིན་ཟེར། ལགས། ཕུ་འཁྱོལ་བ་ཅིག་བྱས་ནས་ཨ་ནི་དེའི་ཤུལ་ལ་དེ་ནས་ཁོ་ཚོ་བུ་ཆེ་ཤོས་ཀྱིས་ད་ཁོ་རང་ཚོ་གྲོས་བྱས་ནས་ར། ད་ང་ཚོ་མཆོད་རྟེན་འདི་བཞེངས་གྲུབ་སོང་། ཨ་ནི་ད་ང་ཚོ་སྨོན་ལམ་ཅིག་རྒྱབ་དགོས་རེད་ལབ་ཡིན་ཟེར། ལགས། ཨ་ནི་བུ་ཆེ་ཤོས་དེ་གིས་ད་ཁོ་རང་ཚོ་སྤྱིར་བཏང་སངས་རྒྱས་ཀྱི་སྤྲུལ་པ་ཡིན་ཙང་བུ་ཆེ་ཤོས་ཀྱིས་འདི་ལབ་ཡིན་ཟེར། ད་ངས་འདི་མཆོད་རྟེན་འདི་ལ་སྨོན་ལམ་བརྒྱབ་པའི་མཐུ་ལ་བརྟེན་ནས་ར། ལགས། ང་རྒྱལ་པོ་ཅིག་ལ་སྐྱེ་བར་ཤོག་འདི་ས་ཆ་ཆོས་མེད་ས་ཞིག་གི་ས་ཆ་ལ་ར། ཆོས་དར་ས་གི་ས་ཆོས་མེད་ས་གི་ས་ཆ་ལ། ལགས། ཨ་ནི་ང་རྒྱལ་པོ་ཅིག་ཏུ་སྐྱེས་ནས་ཨ་ནི་ཆོས་ཀྱི་དོན་བྱེད་པར་ཤོག་ལབ་ནས་འདི་འདྲའི་སྨོན་ལམ་རྒྱག་ཡིན་ཟེར། ལགས། ཨ་ནི་རྒྱག་དེ་ནས་དེའི་གཞུག་ལ་བུ་ཆུང་བ་དེ་ར། ལགས། བུ་ཆུང་བ་དེ་སྨོན་ལམ་ད་རྒྱལ་པོ་གི་ཅོ་ཅོ་ཆེ་ཤོས་འདི་ནི་འདི་འདྲའི་རྒྱལ་པོ་གི་རིགས་ལ་སྐྱེས་ར། ལགས། སྐྱེས། ནི་ད་དེ་ལ་ནི་ཡང་མཁན་པོ་དང་འདི་འདྲའི་མེད་སོང་བ་ཡིན་ན་ནི་ཡང་ཡོང་གི་མ་རེད་ར། ཆོས་སྟོན་མཁན་འདི་འདྲའི་ལ་ནི་མཁན་པོ་གི་སྐྱེ་བ་ཡིན་པར་ཤོག་ལབ་ནས་འདི་འདྲའི་སྨོན་ལམ་བཏབ། ལགས། དེ་ནས་བུ་ཆུང་ཤོས་གསུམ་པ་འདི་གིས་ནི་དེ་འདྲའི་རྒྱལ་པོ་བོད་ལ་ད་ནི་འདི་འདྲའི་འདུག་ར། རྒྱལ་པོ་བྱུང་། ཨ་ནི་ཆོས་སྟོན་མཁན་གྱི་མཁན་པོ་བྱུང་། དེ་ཙམ་གྱིས་ནི་འགྲིག་གི་མི་འདུག་ད་འདི་ཆོས་འདི་ཚོ་ལ་བར་ཆད་དཔེ་མི་སྲིད་མང་པོ་ཡོང་གི་རེད་ལགས་ར། ནི་བར་ཆད་འདི་ཚོ་ཚང་མ་བཏུལ་ཡས་ཆེད་དུ་ང་རྫུས་སྐྱེས་གཅིག་ཏུ་སྐྱེ་བ་ལེན་པར་ཤོག་ལབ་ནས་འདི་འདྲ་ལབ་ཡིན་ཟེར། ལགས། ཨ་ནི་ལབ་ནས་ཨ་ནི་སྨོན་ལམ་བཏབ་ར། ལགས། དེ་དུས་སྐབས་སུ་ཁོང་མཉམ་དུ་ལ་གླང་པོ་ཆེ་ཅིག་ཡོད་ཟེར། གླང་པོ་ཆེ། ལགས། གླང་པོ་དེ་ད་ཁོ་རང་ཚོ་སྨོན་ལམ་བརྒྱབ་ནས་འགྲོ་ཡིན་ཟེར་རེད། ལགས། གསུམ། ཨ་ནི་གླང་པོ་དེ་གིས་ག་རེ་ལབ་རེད་ཟེར་ན། ཁོ་རང་ཚོ་སྨོན་ལམ་བརྒྱབ་ལས་ཀ་ནི་ངས་ཡང་བྱས་ཡིན་ཟེར་ར། ལགས། ཁོ་རང་ཚོ་སྨོན་ལམ་བརྒྱབ་ནས་འགྲོ་ནས་ཨ་ནི་ང་གཅིག་པོ་ལ་གཡུག་བཞག་སོང་ལབ་ནས་ཁོ་དེ་འདི་འདྲའི་ལབ་རེད། ཁོང་ཚོ་ཚང་མ་ད་འདི་འདྲའི་གཅིག་གིས་ནི་སངས་རྒྱས་ཀྱི་བསྟན་པ་བཙུགས་མཁན་གཅིག་བསྟན་པ་འཛིན་མཁན་འདི་འདྲ་འདི་འདྲ་ཆགས་སོང་། ང་གཅིག་པོ་གཡུག་བཞག་སོང་། ང་ད་འགྲིག་མ་སོང་ཙང་ནས་ཚིག་པ་ཟ་ནས་རོ། ལོ། གླང་པོ་དེ་གིས་ང་དེ་དུས་སྐབས་སུ་ཁོང་ཚོ་ཆོས་དར་བའི་སྐབས་སུ་ང་ཆོས་འདི་བསྣུབས་མཁན་གྱི་འདི་འདྲ་ཅིག་ལ་སྐྱེ་བ་ལེན་པར་ཤོག་ལབ་ནས་གླང་པོ་དེ་གིས་སྨོན་ལམ། གླང་པོ་དེ། ཨ་ནི་དེ་དུས་སྐབས་སུ་ད་ལྟ་ཡར་སྒང་ལ་ར་མཆོད་རྟེན་གྱི་སྒང་ལ་བྱ་སྡིག་ཅིག་ཡོད་ས་རེད། བྱ་ལོ། ཁོ་རོག་ར། ལོ། བྱ་ཁོ་རོག་ཡིན་ས་རེད། ལགས་སོ། འདི་འདྲ་ཅིག་ཁོ་ཡི་ཏག་ཏག་ཐོན་ཡིན་ས་རེད། ལོ། དེ་འདྲ་ཅིག་གླང་པོ་དེ་སེམས་པ་ན་ག་ལ་ད་དེ་དུས་སྐབས་སུ་ཁོ་ལ་བསྣུབས་མཁན་ཅིག་ང་ཡོང་བར་ཤོག་ལབ་ནས་འདི་འདྲ་སྨོན་ལམ་བཏབ་ཡིན་ས་རེད་ལ། ལོ། དེ་ནས་སྨོན་ལམ་བཏབ་ནས་དེ་ནས་མཐར་ད་ལོ་དེ་འདྲ་མང་པོ་ཞིག་ལ་ཡིན་ས་རེད། ལགས་སོ། ལོ་མང་པོ་མང་པོ་ཞིག་ལ་ནི་བོད་ལ་རྒྱལ་པོ་ཆོས་རྒྱལ་སྲོང་ལྡེ་ཆོས་རྒྱལ་གྱི་སྐྱེ་བ་ལ་ལེན་རེད་ལ། ལགས་སོ། དེ་འདྲའི་རྒྱལ་པོ་བརྒྱུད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 ་ནས་ནི་མཐར་ཆོས་རྒྱལ་གྱི་ལ། ལོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོང་རང་རང་ཡིན་ས་རེད། ལོ། ནི་སྐྱེ་བ་ལེན་ཁོང་ཡང་ད་དཔེ་མི་སྲིད་ཀྱི་ཆོས་ལ་དད་པ་དང་མོས་པ་ཧང་སང་ཡོད་ར། ལགས་སོ། ནི་བོད་ལ་དེ་འདྲའི་ཅིག་ཆོས་མི་འདུག་ཆོས་དགོས་ཀྱི་འདུག་བསམ་ནས་ནི་འདི་འདྲའི་ཐུགས་དགོངས་ལ་ཤར། ནི་ཤར་ནས་ནི་དེ་དུས་སྐབས་སུ་ད་ཆོས་འདི་འདྲའི་རང་གིས་ད་སྒྲུབ་ཀྱི་མ་རེད་རྒྱལ་པོ་གིས། ལོ། ཅིག་མཁན་པོ་གདན་འདྲེན་དགོས་འདུག་བསམ་ནས་མཁན་འདི་འདྲའི་གྲོས་བྱས་ནི་བློན་པོ་དེ་ཚོ་ནང་ན་ཡང་ན་བློན་པོ་ཅིག་ཡོད་ས་རེད། ལགས་སོ། བློན་པོ་ཅིག་སྔོན་མ་ཁོང་ཚོ་ལས་ཀ་བྱེད་དུས་སྐབས་སུ་སྨོན་ལམ་དེ་རྒྱག་འགྲོ་ཡོད་ས་རེད། ལོ། ནི་བློན་པོ་དེ་གིས་དེ་ནི་ཏག་ཏག་ཁོང་དེ་འདྲའི་ས་ཆ་ལ་ཡོད་པ་དེ་མཁྱེན་ཡིན་ས་རེད། ལོ། འདི་མཁན་ཆེན་བོ་དྷི་ས་ཏྭ་འདི་ར་རྒྱ་གར་ཕྱོགས་ལ། ཨ་ནི་ཁོང་གདན་འདྲེན་ན་རྒྱལ་པོ་གི་ཐུགས་དགོངས་རྫོགས་ཀྱི་རེད་ལབ། ལགས་སོ། ཨ་ནི་དེ་ནི་ཏག་ཏག་ཁོང་ཡང་ཏག་ཏག་བོད་ལ་ཕེབས་ར། ལོ། གདན་དྲངས། ཨ་ནི་མཁན་ཆེན་བོ་དྷི་ས་ཏྭ་གིས་ཨ་ནི་བོད་ལ་ཨ་ནི་ས་ཆ་དེ་ཚོ་བྱིན་གྱིས་བརླབས། ཨ་ནི་ཁོང་བསམ་ཡས་གཙུག་ལག་ཁང་བཞེངས་ཀྱི་འགོ་བརྩམས་ཡིན་ས་རེད་ལ། ལགས་སོ། འགོ་བརྩམས་དུས་སྐབས་སུ་ཨ་ནི་ཉིན་བརྩིགས་ཀྱོག་དེ་ཚོ་མཚན་ལ་བཤིག་དུས་དང་བར་ཆད་དཔེ་མི་སྲིད་ཀྱི་ཆེན་པོ་ཡོད་ས་རེད་དེ་དུས་སྐབས་སུ། ལོ། ཨ་ནི་ད་ཉིན་ལ་བརྩིགས་ཀྱོག་དེ་ཚོ་མཚན་མོ་ཚང་མ་ས་རང་འཇགས་བསྐྱལ། རྡོ་དང་རང་འཇགས་བསྐྱལ། ལོ། ཡོང་དུས་སྐབས་སུ་ད་རྒྱལ་པོ་ད་དཔེ་མི་སྲིད་ཀྱི་ཐུགས་སྐྱོ་བཤུམས་ཡིན་ས་རེད། ལོ། བཤུམས། ཨ་ནི་དེ་དུས་སྐབས་སུ་དེ་མཁན་ཆེན་བོ་དྷི་ས་ཏྭ་གིས་ཨ་ནི་རྒྱལ་པོ་ཁྱེད་རང་བཤུམ་དགོས་མ་རེད། ང་ཚོ་སྔོན་གྱི་སྨོན་ལམ་ཡོད་རེད། མཆོད་རྟེན་བྱ་རུང་ཁ་ཤོར་ལ་དེ་འདྲ་འདི་འདྲ་རེད་ཟེར་ནས་ཁོང་གིས་ངོ་སྤྲོད་གནང་ཡིན་ས་རེད། ལོ། མཁན་ཆེན་བོ་དྷི་ས་ཏྭ་དེ་ཁོང་ལ་སྒུག་ནས་བཞུགས་འདུག་ལ། ལགས་སོ། དགུང་ལོ་900་བཞུགས་རེད་ལ་ཡིན། དགུང་ལོ་900་ནས་བཞུགས། དེ་ནས་ཁོང་ཏག་ཏག་འཕྲད་ནས་རྒྱལ་པོ་ལ་འདི་འདྲའི་ང་ཚོ་སྔོན་གྱི་སྨོན་ལམ་ཡོད་རེད། ནི་གུ་རུ་རིན་པོ་ཆེ་ད་ལྟ་ནུབ་ཕྱོགས་བདེ་བ་ཅན་ར། ལོ། ཁོང་དེ་ལ་གུ་རུ་རིན་པོ་ཆེ་ཡོད་རེད། གདན་དྲངས་ན་ཨ་ནི་ང་ཚོ་རྒྱལ་པོ་གི་ཐུགས་དགོངས་ཚང་མ་འགྲུབ་ཀྱི་རེད་ལ་རེད། ལོ། ཨ་ནི་དེ་འདི་ནས་ལས་ཨ་ནི་རྒྱལ་པོ་གི་གསེར་དང་འདི་ནས་བསྐུར་ནས་ཨ་ནི་གུ་རུ་རིན་པོ་ཆེ་གདན་འདྲེན་ཞུ་ར། ལགས་སོ། གདན་འདྲེན་ཞུ་མཐར་ང་ཚོ་བོད་ཀྱི་བསམ་ཡས་གཙུག་ལག་ཁང་དེ་ཕྱག་བཏབ་གནང་རེད་ལ། ཨ་ནི་དེ་ལོ། ཕྱག་བཏབ་དུས་གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས་ནས་ཨ་ནི་དེའི་ཤུལ་ལ་ད་ཨ་ནི་ཉིན་གྱི་བརྩིགས་ཀྱོག་དེ་ར། ཉིན་གྱི་མི་ཡི་བརྩིགས་ཀྱོག་ཟེར་ནས་མཚན་མོ་ལྷ་འདྲེའི་བརྩིགས་ཀྱོག་དེ་ཚོ་མཐོ་བ་འདི་འདྲའི་ཆགས་རེད་ལ། ལོ། འདི་འདྲ་བྱས་ནས་བསམ་ཡས་གཙུག་ལག་ཁང་དེ་ཕྱག་བཏབ་ཡོད་རེད། ཕྱག་བཏབ་མཁན་དེ་མཁན་ཆེན་ཁོང་རྣམ་གསུམ་ར། ལགས་སོ། རེད་ལ། ལོ། ལོ་གི་ལགས་སོ་ཅི་ན། ལགས་སོ་ལ། ལགས་སོ། དགེ་ལགས་མཚན་ལ་ག་ལ་ཡིན་ན། ཡེ་ཤེས་ཟེར་གྱི་ད། ཡེ་ཤེས་ལགས་སོ། དགེ་ལགས་ཀྱིས་ཕར་སླེབས་པ་འདྲ་ཞིག་ཡག་པོ་བྱས་སོང་། རྒན་ལགས་དེ་རིང་དེ་ལ་ཐེངས་མ་དང་པོ་སླེབས་ནས་ར། ཞེ་དྲག་གི་མཆོད་རྟེན་དེ་ཚོ་སྐོར་ལ་ར། དགེ་ལགས་ཀྱིས་ཧ་ལས་པ་གི་དེ་དགོན་པ་གི་སྐོར་དང་འདི་ཚོ་ལ་ར། ཧ་ལས་པ་འདྲ་ཞིག་ཡག་པོ་རྒྱག་སོང་ར། དགེ་ལགས་ལ་ཐུགས་རྗེ་གནང་། ལགས་སོ་ལ། ཡ་ད་སྐོར་ར་རྒྱག་དུས་ཆོས་ཀྱི་དེ། ཨ་མ། ད་ག་འདྲ་ནེ་པཱལ་ལ། སྐྱབས་སུ་གཤེགས་པ་དང་སྐྱིད་པོ་འདྲ་བོ། ཨ་མ་སྐྱིད་པོ་འདྲ་སོང་ད་ནེ་པཱལ་ལ་དེ། ཆོས་ཀྱི་སྐྱིད་པོ་རེད་ནེ་པཱལ་ལ། སྐྱིད་པོ་འདུག་ཡ་ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་། ད་དེ་རིང་འདི་ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་ངེད་ཀྱི་ད་ལྟ་བར་ལ་རོ། བུདྡྷ་མཆོད་རྟེན་འདི་ཨ་ནི་པར་ནང་མ་ཞིག་མཐོང་མ་སོང་རོ། ད་དེ་རིང་དངོས་སུ་དེ་མཇལ་གྱི་གོ་སྐབས་འདི་འདྲ་རག་སོང་བ། འདི་པའི་མཉམ་དུ་དེ་རིང་དུས་ཚོད་བཟང་པོ་ལྷག་དཀར་དང་མཉམ་དུ་རོ། ཆོས་ཀྱི་དང་ང་ཚོ་ནང་མི་ཚང་མ་དཔེ་མི་སྲིད་ཀྱི་མཇལ་ཁ་ཡག་པོ་རག་སོང་། འདི་མཆོད་རྟེན་འདི་ཨ་ནི་མིང་ལ་མཆོད་རྟེན་བྱ་རུང་ཁ་ཤོར་ལབ་ནི་རོ། ཁ་ནས་ཤོད་དགོས་ད། རྒྱལ་པོ་གི་རོ། བྱ་རྫི་མ་ལ་ནི་འདི་བྱེད་རོ། གླང་པོ་གཅིག་གི་ཚད་ཀྱི་ད་པགས་པོ་གི་ཚད་ཀྱི་ཨ་ནི་འདི་མཆོད་རྟེན་འདི་བཞེངས་ཡག་གི་ས་ཆ་སྤྲད་འདུག་ཨ་ནི་ས་ཆ་འདི་ད་འདི་གླང་པོ་གཅིག་གི་པགས་པ་འདི་གི་ཚད་གཅིག་གི་ད་གཏུབ་ནས་རོ། ད་འདི་ག་ཆགས་ཡོད་རོ། འདི་མཆོད་རྟེན་འདི་ལ་ད་སྨོན་ལམ་ག་རེ་བརྒྱབ་ན་འགྲུབ་ཀྱི་ཡོད་གསུང་གི་རོ། ཚང་མ་ལོ་སྨོན་ལམ་རྒྱག་རོགས་གནང་རོ། སྨོན་ལམ་རྒྱག་ན་ཐག་རིང་ནས་རྒྱག་ནས་པའི་སྨོན་ལམ་འགྲུབ་ཀྱི་རེད་རོ། ཡིན་ན་དེ། དངོས་སུ་མཇལ་གྱི་གོ་སྐབས་འདི་རག་སོང་། ཨ་ནི་ཁ་ཤས་ཡང་དངོས་སུ་མཇལ་དེ་འདྲ་གོ་སྐབས་རག་གི་མ་རེད་རོ། ཨ་ནི་འདི་བརྙན་ཐུང་བརྒྱུད་ནས་ཚང་མ་ལོ་གང་མང་མང་སྨོན་ལམ་རྒྱག་རོགས་བྱེད་ལབ་ཡིན་རོ། ཨ་ནི་ད་དེ་རིང་དཔེ་མི་སྲིད་ཀྱི་དུས་ཚོད་ཡག་པོ་ཐེངས་མ་དང་པོ་ནེ་པཱལ་ལ་སླེབས་ཡིན་རོ། འདི་བས་ཨ་ནི་ད་ལྟ་དུས་ཚོད་ཡག་པོ་ལྷག་དཀར་འཁེལ་བསྡད་ཤག་རོ། ཨ་ནི་ཚང་མ་ལོ་ལ་ཨ་ནི་ལྷག་དཀར་བཟང་མཉམ་དུ་ཨ་ནི་མཆོད་རྟེན་འདི་ལ་ཨ་ནི་སྨོན་ལམ་རྒྱག་རོགས་བྱེད། ཚང་མ་ལོ་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ཨོ་ད་ད་ལྟ་དེ་ང་ཚོ་ཁ་ལག་ཟ་ས་སླེབས་ཡིན་པ། དེ་ཐེངས་མ་དང་པོར་ཧ་གོ་མི་འདུག་ར། སྐད་ཆ་དྲི་གི་དྲི་གི་ནེ་པཱལ་དེ་ཁ་ལག་ཟ་ས་དོ། འདི་ལོ་ཀེ་ཤན་བོད་པ་གི་ཟ་ཁང་རེད་འདུག་མང་ཆེ་ཡོ། འདི་ལོ་ཀེ་ཤན་འདི་ངས་སྟོན་དགོས་ར། དེ་ཁ་ལག་ཡག་པོ་འདུག་ད་ཝེ། ནེ་པཱལ་ཁ་ལག་བཟོས་ཧ་གོ་ཡོ། ཁ་ལག་ག་འདྲ་ཞིམ་པོ་ཡོད། འདི་བོད་པ་ག་ཅིག་རེད་ཤག་ར། ཁ་ལག་ད་ཏག་ཏག་འགྲོ་རེད་ཤག་ར། བོད་པ་ཁ་ལག་ཡག་པོ་འདུག་ད་ར། འདི་ལོ་ཀེ་ཤན་འདི། ཨེམ་ཊི་རོ་ཟེར་ད་ཡང་། སའིཌ་འདི་ཚོ་ཚང་མ་རྒྱན་ཆ་བཙོང་ས་རེད་དོ། བཙོང་ས་ལོ་ཀེ་ཤན་འདི་རེད། འོ་ནི་རུ་སྟུག་ལོ་ཀེ་ཤན། འདི་ལ་ད། ཅ་ལག་རྒྱན་ཆ་རིགས་མང་པོ་བཙོང་ཡོད་དོ། དེ། ཨ་ནི་དེ་ད་བོ་ད་མཆོད་རྟེན་དེ་དང་མཆོད་རྟེན་དེ་ནས་ར་དེ་ལ་ནེ་པ་ལི་ཕི་ལེག་འདུག་ཞུ་ཐོག་དེ་མཐོང་སོང་། འོ་དེ་ནས་ག་ལི་དེ་ལ་ནང་ལོགས་འཛུལ་ན་ར་བོད་པ་ག་ཅི། བོད་པ་ག་ཅི་ཁ་ལག་ཟ་ས་དཔེ་མི་སྲིད་ཡག་པོ་འདུག་ད་ར། གཞན་པ་དེ་མང་ཆེ་པུ་ར་དང་ཀེ་ཧྥེ་དང་དེ་ནས་རེད་ཤག་གང་གང་ལ་ཡོད། ད་དེ་ནས་དེ། སའི་ལ་དེ་དང་བོ་ད་སྟུ་པ། དེ་ལ་ནེ་པ་ལི་ཕི་ལེག་ཅིག་གར་དོ། དེ་ལོ་ཀེ་ཤན་ལ་ཨིན་འདྲེ་དོ་ནེ་པ་ལི་ཕི་ལེག་ཅིག་མ་ཤ་མི་འདུག་ར། ཞྭ་མོ་བཙོང་ས་རེད་ཤག་དེ་ནས་ལོ་ཀེ་ཤན་ནང་ལོགས་འགྲོ་ན། ཨ་ནི་བོད་པ་ག་ཅི་དེ་རེད་ཤག་ཁ་ལག་ཟ་ས། དཔེ་མི་སྲིད་ཡག་པོ་འདུག་ད་ར། འདི་ནང་ལོགས་ལ་ཡང་རྒྱན་ཆ་རིགས་དེ་འདྲ་མང་པོ་བཙོང་གི་འདུག་བོད་པ་ཡོ། འོ་འདི་རེད། ཡ་ད་ལྟ་དེ་སྐོར་ར་རྒྱག་དུས་ཡོད་ད་ད་ལྟ། སྐོར་ར་རོ་ཞིག་རྒྱག་བསྡད་ཡོད་ད་ར། ད་དགོང་དག་ཟ་མི་མང་ཚད་སླེབས་འདུག་ད། ད་སྐོར་ར་ཞུ་རྒྱག་ཡིན་ད་དེ་རིང་། དེ་རིང་ལྷག་དཀར་དང་མཉམ་དུ་སྐོར་ར་ཞུ་རྒྱག་ཡིན་དེ་ལ། ཆུ་དེ་ཤོག། ལྷག་དཀར་བཟང་ཟེར། ལྷག་དཀར་བཟང་ཟེར། ཡག་པོ་ཟེར། ཡག་པོ་ཟེར། འདི་དུང་པ་ལྟ་དེ། ལྷག་དཀར་བཟང་ཟེར། ནག་པོ་དང་། ཆུ་མདུན་ལ་བཞུགས། མདུན་ལ་བཞུགས། ཆུ་མདུན་ལ་བཞུགས། མདུན་ལ་བཞུགས། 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 ཡོད་རེད་ཡོད་རེད་ཡོད། ཕར་རྒྱུག། ཨ་ཕ། དེ་དེ་ཡ། ཕར་རྒྱུག་ཕར་རྒྱུག། ཆུ་གེ། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་དེ་ཉིན་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why I focus your goal, not a hoe.